རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ། གཙུག་ལག་སློབ་དཔོན་ད་དཔེ་དེབ་རྩོམ་པ་པོ་ཧོང་ཞིན་ལུང་གིས་རྩོམ་སྒྲིག་གནང་བའི་དཔེ་དེབ་ནང་ལ་ཡ། ཨ་ནི་བོད་དང་ཆིང་རྒྱལ་རབས་རེད། བོད་དང་མན་ཇུ་རྒྱལ་རབས་སྐབས་ཀྱི་ལོ་རྒྱུས་ག་འདྲས་ཡོད་པ་ངོ་སྤྲོད་དང་། དེ་བཞིན་ཆིང་རྒྱལ་རབས་སྐབས་སུ་ཨ་ནི་ཆིང་རྒྱལ་རབས་ཀྱི་ལོ་རྒྱུས་སྐོར་ལ་ཡ། ལོ་རྒྱུས་ཀྱི་ད་གང་ཅིའི་ཁུངས་ག་འདྲས་ཡིན་མིན་བཙན་དྲག་ཅན་གྱི་ངོ་སྤྲོད་དང་། དེ་བཞིན་སྤྱི་བཏང་1949་ལོར་ལ་ཡ་རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཡ་པར་སྐྲུན་བྱས་པའི་གི་བོད་ཀྱི་ལོ་རྒྱུས་སྐོར་ལ་ཡ། དཔེ་དེབ་ཀྱི་དཔེ་མཚོན་ག་རེ་ག་རེ་ཡོད་མེད་སྐོར་ལ་ཡ། ཨ་ནི་སུའུ་ཙེར་ལན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་དང་། གོང་དུ་བརྗོད་པའི་གི་དཔེ་དེབ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་དཔེ་དེབ་ཅིག་གི་རྒྱ་ཡིག་ནས་བོད་ཡིག་ལ་ཕབ་བསྒྱུར་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་གསལ་བརྗོད་གནང་ཡོད་རེད། ད་ཐོག་མ་དེ་ལ་ཡ་ནི་ཅིག་གི་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཡ་བཀྲ་ཤིས་བདེ་ལེགས། ཨོ། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་བརྗོད་པ་གཞིར་བཟུང་གིས་ད་ལེ་ཚན་སྔོན་མའི་ནང་ལ་ཡ་ང་ཚོ་ཅིག་གི་མིང་རྒྱལ་རབས་སྐོར་ཚང་མ་ད་གསལ་པོ་ཞུས་ཚར་བ་རེད། ད་འདི་ནས་ང་ཚོ་ཅིག་ཆིང་རྒྱལ་རབས་ད་ཅིག་གི་ངོ་སྤྲོད་བྱེད་དགོས་རེད། ཆིང་རྒྱལ་རབས་དང་བོད་རྒྱལ་རབས་ག་འདྲ་ཡོད་མེད་སྐོར་ལ། ད་དེ་དང་འབྲེལ་བའི་ཐོག་ནས་ཡ་ད་ད་ལྟ་སྤྱི་བཏང་གི་ད་དཔེ་དེབ་འདི་གི་བམ་པོ་གསུམ་པའི་ནང་ལ་ཡ། ཆིང་རྒྱལ་རབས་སྐབས་སུ་ཨ་ནི་བོད་ནི་ཆིང་བཙན་རྒྱལ་ལས་ཅིག་གི་རང་བཙན་ཡིན་པ་ཅིག་ཁུངས་ཅིག་གི་བདེན་པ་ཡང་དག་བྱས་ཡོད་པས་ཟེར་བའི་གི་ད་ལེའུ་གཉིས་པའི་གི་བརྗོད་བྱ་གི་ནང་དོན་དངོས་གནས་ད་ནང་དོན་ལྟེ་བ་དེ་ག་རེ་ཡིན་ན་ལོ། རེད་ལ། ད་ཁྱོད་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་རེད། ད་རེས་ཀྱི་བམ་པོ་གསུམ་པ་གི་ལེའུ་གཉིས་པ་འདི་གི་བརྗོད་བྱ་དེ་ཨ་ནི་མན་ཇུ་གཞུང་གི་བྲིས་རྒྱུ་དང་ཡང་ན་དམངས་ཁྲོད་ནས་མཁས་པ་གི་བྲིས་རྒྱུ་གི་ཨ་ནི་རྒྱལ་ཁམས་ལོ་རྒྱུས། ད་རྒྱལ་ཁབ་སོ་སོ་གི་ཅིག་རྒྱལ་ཁབ་གི་མངའ་ཁོངས་བྱེད་ཡ་ལ་སོགས་པ་དེ་འདྲ་གི་བོད་ཡིག་ཚང་། ད་རེས་འདི་ནང་ལ་ཡིག་ཚང་16་འདེམས་ནས་ཨ་ནི་དེ་ཚོ་གི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། མན་ཇུ་གི་མངའ་ཁོངས་ན་བོད་ཡོད་མེད་དེ་བརྗོད་ཀྱི་ཡོད་རེད། ད་སྤྱིར་བཏང་ངས་གོང་ནས་ངོ་སྤྲོད་བྱས་ཟིན་པ་འདྲ་བོ་རེད། འདི་མིང་རྒྱལ་རབས་སྐབས་སུ་ཨ་ནི་ཁོ་དེ་འདྲ་ཡིན་ཡོད་མ་རེད། ད་ཆིང་རྒྱལ་རབས་སྐབས་སུ་རྩོམ་པ་པོ་གི་ཨ་ནི་སྡེ་ཚན་ཆེན་པོ་གཉིས་ཡོད་རེད། དབྱེ་ཡོད་རེད། གཅིག་དེ་དེ་རེད། མན་ཇུའི་གཞུང་གི་སྒྲིག་འཛུགས་དང་སྒྲིག་གཞི་གི་ནང་ལོགས་ནས་བོད་དང་མན་ཇུ་གི་འབྲེལ་བ་བྱས། གཅིག་དེ་ད་ལོ་རྒྱུས་དོན་རྐྱེན་གི་ནང་ལོགས་ནས་ཨ་ནི་ཅིག་མན་ཇུ་དང་བོད་གི་འབྲེལ་བ་ག་འདྲ་རེད་ཟེར་ཡ་དེ་འདྲ་ངོ་སྤྲོད་བྱས་ཡོད་རེད། ད་ད་རེས་འདི་སྒྲིག་འཛུགས་དང་འབྲེལ་བ་ཆགས་བསྡད་པའི་དེ་འདྲ་རེད། དེ་ནས་གི་ལ་དང་པོ་ད་ངས་གོང་ནས་བཤད་ཡ་ནང་བཞིན། ད་ལྟ་མན་ཇུ་སྲིད་གཞུང་གཞུང་འབྲེལ་གྱི་བྲིས་ཡ་དང་ཡང་ན་མི་སྒེར་གྱི་མཁས་པ་ཚོ་གི་བྲིས་རྒྱུ་གི་རྒྱལ་ཁམས་ལོ་རྒྱུས། ད་ས་རྒྱུས་ཟེར་ན་འདྲ། ཅིག་འཇིག་རྟེན་ཆགས་ཚུལ་ཟེར་ན་འདྲ། ཨ་ནི་དེ་ཡིན་ན་མན་ཇུ་རྒྱལ་ཁབ་ཀྱི་རྒྱལ་ཁམས་དེ་ག་འདྲ་གྲུབ་ཡོད་མེད་དེ་འདྲ་གི་བརྗོད་བྱ་ཡིན་པའི་དེབ་16་ལུང་འདྲེན་བྱས་ནས། ཨ་ནི་དེའི་ནང་ལོགས་ནས་ད་ཅིག་མན་ཇུ་དང་བོད་ཀྱི་འབྲེལ་བ་དེ་ད་ག་རེ་ཟེར་དགོས་རེད། མྱུལ་ཞིབ་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་རེས་དེབ་16་ཡོད་རེད། ད་16་ཆ་ཚང་ང་གཉིས་ངོ་སྤྲོད་བྱེད་ཐུབ་ཡ་ཁག་པོ་འདྲ་བོ་རེད། ད་ང་གཉིས་ཀྱིས་དེའི་ནང་ལོགས་ནས་ཨ་ནི་ག་འདྲས་ཅིག་ངོ་སྤྲོད་བྱེད་ཐུབ་ན་ང་གཉིས་མ་རེ་རེ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ལོ་ལོ་ས་ད་ལྟ་འདི་གའི་ང་ཚོ་གོང་དུ་ང་རང་གསུངས་ནང་བཞིན་རེད། འདིའི་སྔོན་ལ་ཡ་ཅིག་གི་རྒྱ་ནག་གི་རྒྱལ་རབས་དང་ལོ་རྒྱུས། བོད་ཀྱི་རྒྱལ་རབས་ལོ་རྒྱུས་སྐོར་ལ་ཡ་ཅིག་གི་གནད་དོན་གླེང་བའི་སྐབས་ལ་ཡ་སྐབས་དེ་དུས་ཙམ་པ་ལ་ཡ་གཞུང་གིས་བྲིས་པ་རེད། རྒྱལ་པོས་བྲིས་རྒྱུ་རེད། དམངས་ཀྱིས་བྲིས་རྒྱུ་སྐོར་ལ་ཡ་ང་ཚོ་བཀའ་མོལ་བྱུང་བ་རེད། ད་དེ་གཞིར་བཟུང་གིས་ད་དེ་རིང་ང་ཚོ་སྤྱིར་བཏང་གི་ཆིང་དུས་སྐབས་ཀྱི་སྤྱིར་བཏང་གི་གཞུང་དང་དམངས་ཀྱིས་བྲིས་པའི་གི་རྒྱལ་ཁམས་ལོ་རྒྱུས་ཀྱི་ཡིག་ཆ་ནང་ལ་ཡ་ཅིག་བོད་དང་བོད་ཀྱི་གནད་དོན་དང་འབྲེལ་བའི་གནད་དོན་ག་འདྲ་བཀོད་ཡོད་ན། དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་གི་དཔེ་མཚོན་འགའ་ཤས་ག་རེ་ཡོད་ན་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། རེད་ལ། ད་སྤྱིར་བཏང་གི་གོང་ནས་བཤད་ཡ་ནང་བཞིན་དེབ་འདི་གི་ད་དེབ་འདི་གི་དེ་རིང་ངོ་སྤྲོད་བྱེད་ཡ་གི་ལེའུ་འདི་ངོ་སྤྲོད་བྱེད་དུས་སྒང་ལ་རྩོམ་པ་པོ་གི་དོན་ཚན་གཉིས་འདྲ་བོ་ཅིག་ངོ་སྤྲོད་བྱས་ཡོད་རེད། དང་པོ་དེ་ད་མན་ཇུ་རྒྱལ་རབས་ཀྱི་སྐབས་སུ་མན་ཇུ་རྒྱལ་རབས་འདི་གི་ད་ལོ་267་ན་སྲིད་དབང་ཟིན་པའི་དུས་ཡུན་ནང་ལོགས་ལ་ལོ་130་ད་འདི་མན་ཇུ་རྒྱལ་རབས་འདི་ཕྱེད་ཀ་ཕྱེད་ཀ་བྱས་ནས་གཉིས་ཀྱི་དབྱེ་ན། ད་ཅིག་ལོ་130་གི་ནང་ལོགས་ལ་ཨ་ནི་ད་གཞུང་གི་བྲིས་རྒྱུ་ཡིག་ཆ་ཡིན་ན་འདྲ། སྒེར་གྱི་བྲིས་རྒྱུ་ཡིག་ཚང་ཡིན་ན་འདྲ། ག་རེ་ཅིག་ཡིན་ན་དཀའ་ངལ་ཅིག་ཡང་ཡོད་མ་རེད། ག་རེ་རེད་ཟེར་ན། སྐབས་དེ་ལ་མན་ཇུ་གི་གཞུང་དང་དམངས་དང་མི་མང་སུ་གཅིག་གིས་དེ་བོད་དེ་མན་ཇུ་གི་མངའ་ཁོངས་ཡིན་པ་དང་། ད་ག་ནང་བཞིན་བོད་དེ་ཟ་དགོས་ཟེར་ཡག་གི་བོད་དེ་བཙན་བཟུང་བྱེད་དགོས་ཟེར་ཡག་གི་ཀུན་སློང་ཙམ་ཡང་བྱུང་ཡོད་མ་རེད། དེ་འདི་གི་ལ་སྟོད་ཀྱི་ཡིག་ཚང་དེ་ཚོའི་ནང་ལོགས་ལ་དཀའ་ངལ་གཅིག་ཡང་ཡོད་མ་རེད། བོད་མན་ཇུ་གི་ཆ་ཤས་ཡང་ན་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡག་དེ་གནད་དོན་དེ་ཡོད་མ་རེད། ད་དཀའ་ངལ་དེ་ག་པར་འཕྲད་ཡོད་ན་སྨད་ཀྱི་ཆ་ཤས་ནང་ལོགས་ནས་རིམ་བཞིན་ཅིག་མན་ཇུ་གི་འཛམ་གླིང་གི་མི་སེར་རྒྱལ་ཁབ། བཙན་རྒྱལ་རྒྱལ་ཁབ་དེ་ཚོ་མི་སེར་སྤེལ་ཡུལ་བཟོ་གི་ཡོད་ཡ་དེ་ལ་དཔེ་བལྟས་ནས་རིམ་བཞིན་བོད་དེ་ཟ་ཡ་དང་བོད་ལ་བཙན་འཛུལ་བྱེད་ཡ་གི་བསམ་བློ་དེ་འདྲ་འཁོར་དུས། ཨ་ནི་རིམ་བཞིན་ཁོ་ཚོའི་ཡིག་ཚང་ནང་ལོགས་ལ་ཨ་ ཨ་ནི་བོད་ཀྱི་སྐོར་བྲིས་ཡ་དེ་འདྲ་རིམ་པ་བཞིན་ཐོན་ཡོང་གི་ཡོད་པ་རེད་ཟེར་དེ་གསལ་བཤད་བྱས་ཡོད་རེད། ད་ད་རེས་གོང་ནས་ཞུ་ཡ་ནང་བཞིན་དེ། ད་ཡིག་ཚང་ཁག་16ཡོད་པ་རེད། 16ཆ་ཚང་ངོ་སྤྲོད་བྱེད་ཡ་ཁག་པོ་རེད། ཡིན་ན་ཡང་ད་དེའི་ནང་ལོགས་དཔེ་མཚོན་ཅན་གྱི་དེབ་ཁ་ཤས་ཅིག་ངོ་སྤྲོད་བྱེད་ཆོག་ཞེས་ངོ་སྤྲོད་བྱེད་ཀྱི་ཡིན། ད་དེབ་དང་པོ་དེ་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་དེབ་དེ་རེད། དེབ་དེའི་ལྟ་བུ་བྱས་ན་རྩོམ་པ་པོ་མྱིང་ཨ་ནི་ཀྲུའུ་ཡིན་ཁྲུང་ཟེར་ཡ་དང་། བྲིས་ཡ་དེ་སྤྱི་ལོ་1684ལོ་བྲིས་རྒྱུ་རེད། ད་དེབ་དེའི་ལྟ་བུ་བྱས་ན་ད་ཡིག་ཚང་དེ་ཚད་ལྡན་ཡིན་མིན་དེ་ངོ་སྤྲོད་བྱས་ཚར་རེད། ད་མ་དགོས་ཡ་ཅིག་ད་དེབ་དེའི་ནང་ལ་ཨ་ནི་བོད་ཀྱི་སྐོར་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་བོད་ཀྱི་སྐོར་བྲིས་དུས་སྒང་ལ་ཨ་ནི་དེབ་དེའི་ནང་ལོགས་ལ་ཨ་ནི་མན་ཇུ་གི་ཞིང་ཆེན་ད་མངའ་སྡེ་ག་ཚད་ཅིག་ཡོད་ན་དེ་བྲིས་ཡོད་རེད། དེའི་ཞིང་ཆེན་15བྲིས་ཡོད་རེད། ད་ཞིང་ཆེན་རིམ་པ་གི་ཅིག་རིམ་པ་དང་པོ་གི་སྲིད་འཛིན་ས་ཁུལ་དེ་འདྲ་15བྲིས་ཡོད་རེད། དེའི་ནང་ལོགས་ལ་བོད་ཚུད་ཡོད་མ་རེད། ད་དེ་ནི་བོད་ན་ག་བ་བྲིས་ཡོད་རེད་ཟེར་ན། ཨ་ནི་ནུབ་ཡུལ་ཟེར་ཡ་གི་དེ་འདྲ་གི་སྡེ་ཚན་གཅིག་གི་ནང་ལོགས་ནས་ཕྱིའི་རྒྱལ་ཁབ་ཕྱི་རྒྱལ་དེ་ཚོ་བྲིས་དུས་སྒང་ལ་ཨ་ནི་བོད་དེ་ནང་ལ་བྲིས་ཡོད་རེད། ད་བོད་དང་ཨ་ནི་དེ་དེ་འདྲ་བྲིས་ཡོད་རེད། དེ་མ་ཚད་ཁོ་རང་ཚོ་སྐབས་དེ་ལ་ས་ཁྲ་བྲིས་རྒྱུ་དེ་ཚོ་ནང་ལོགས་ཡིན་ན་ཡང་ཨ་ནི་ཁོ་བོད་པ་བོད་ཀྱི་ས་ཆ་དེ་བོད་ཀྱི་ས་ཆ་དེ་ག་བ་ཡོད་ན་ཡང་གསལ་བོ་ཆགས་མེད་ཡ་དང་། ཨ་ནི་ཡིག་ཚང་ནང་ལོགས་ནས་ཡིན་ན་ཡང་ཁོ་རང་ཚོ་ཡར་མར་མང་པོ་ཅིག་འཁྲུག་བསྡད་ཡོད་ཙང་། ད་རྩོམ་པ་པོ་གི་དེ་ལ་ཡིག་ཚང་དེ་གི་མཇུག་དོན་ལ་ག་རེ་བཞག་པ་རེད་ཟེར་ན། ཡིག་ཚང་འདི་གི་མགོ་རྔ་ན་ཨ་ནི་འགལ་བ་མང་པོ་ཡོད་ཙང་། འདི་འདྲ་གི་བོད་ཀྱི་ས་ཆ་ག་བ་ཡོད་ན་ཧ་མ་གོ་བ་དང་། བོད་ཀྱི་དངོས་ཡོད་གནས་ཚུལ་མ་ཤེས་མཁན་གྱི་གཞུང་དམངས་གཅིག་གིས་དེ་འདྲ་གི་གཞུང་གཅིག་ན་འདྲ། དེ་འདྲ་གི་མི་མང་གིས་དེ་འདྲ་ངོས་འཛིན་བྱེད་ས་གི་ས་ཆ་གཅིག་ལ་ཨ་ནི་མན་ཇུ་གི་དབང་བསྒྱུར་མི་སྲིད་པ་རེད་ཟེར་དེ་འདྲ་བྲིས་ཡོད་རེད། ད་ད་རེས་ཀྱི་ཡིག་ཚང་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཡིག་ཚང་16དེ་གི་ད་ལོ་གི་དུས་ཚོད་འདྲ་བོ་བྱས་ན་སྔ་ཤོས་དེ་ཕྱི་ལོ་1684བྱས། མཐའ་མཇུག་གི་དེབ་དེ་ཕྱི་ལོ་1927ཆགས་བསྡད་ཡོད་དེ་འདྲ་རེད། ད་དེབ་དེ་ད་ལྟ་གོང་ནས་ངོ་སྤྲོད་བྱས་ཡ་ལོ་རྒྱུས་ལ་འཇུག་པ་ཟེར་ཡ་འདིའི་ནང་ལྟ་བུ་མཚོན་ན་ཨ་ནི་གསལ་བོ་ཡིན་པ་དེ་ཨ་ནི་འདིའི་གི་ས་ཁྲ་ཡིན་ན་འདྲ། ཨ་ནི་ཁོ་རང་གི་སྡེ་ཚན་ཡིན་སྟངས་ན་འདྲ། ག་བ་ནས་བལྟས་ཡིན་ན་ཨ་ནི་བོད་དེ་མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་གསལ་བོ་ཆགས་ཡོད་རེད་བཤད་ཡིན། ད་དེ་ནས་ང་ཚོ་ངོ་སྤྲོད་བྱེད་ཡ་དེབ་གཉིས་པ་དེ་ལྟ་བུ་མཚོན་ན། དེབ་དེ་གི་མིང་ལ་ཨ་ནི་ལྷོ་བྱང་རྒྱལ་མཚམས་བར་གྱི་ཨ་ནི་རི་ཆུ་ཐག་གཅོད་ཟེར། རི་དང་ཆུ་ས་ཆ་ཐག་གཅོད་བྱེད་ཡ་དེ་འདྲ་དེབ་དེ། དེབ་དེ་བྲིས་ཡ་དེ་ཕྱི་ལོ་1723ལོ་བྲིས་རྒྱུ་དེབ་ཅིག་རེད། ད་དེབ་དེ་གི་རྩོམ་པ་པོ་ལྟ་བུ་མཚོན་ན་ཞུ་ཝུན་ཅིན་ཟེར་ཡ་ནི་མི་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་དེབ་དེའི་ནང་ལོགས་ལ་ད་ཁོ་མན་ཇུ་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་ས་ཆ་ས་ཁྲ་ཅིག་བཀོད་ཡོད་རེད། ས་ཁྲ་དེའི་ནང་ལོགས་ལ་བོད་པ་ཁྱོན་ནས་ཚུད་ཡོད་མ་རེད། དེ་འདྲའི་སྒང་ལ་ད་སོ་སོ་གི་མན་ཇུ་ཁོ་རང་གི་ངོས་འཛིན་བྱས་ཏེ་སོ་སོ་གི་མངའ་ཁོངས་ཡིན་ཟེར་ཡ་དེའི་ནང་ལོགས་བོད་པ་བོད་དེའི་ནང་ལ་བྲིས་མེད་དུས་སྒང་ལ་ད་དེ་གསལ་བོ་རེད། མན་ཇུའི་མངའ་ཁོངས་མ་ཡིན་པ་དེ་ཁོ་རྩོམ་པ་པོ་དང་སྐབས་དེ་གི་མི་ཚང་མ་གི་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད་བཤད་ཡིན། དེ་ནས་ད་དེབ་གསུམ་པ་དེ་ད་དེ་གོང་མ་བཀའ་ཕབ་ནས་བྲིས་རྒྱུ་གི་ད་དེབ་གལ་ཆེན་པོ་ཞེ་པོ་རེད། ད་ཡིག་ཚང་ཚད་ལྡན་མ་རེད་ཟེར་མཁན་མི་གཅིག་ཡོད་མ་རེད། ད་དེབ་དེའི་ནང་ལ་དེ་ག་རེ་ཡིན་ན་ཆིང་ཆེན་པོའི་ཁྲིམས་སྲོལ་གནད་བསྡུས་ཟེར་ཡ་དེབ་དེ་རེད། དེ་ལ་དཔེ་ཚོགས་མང་པོ་བྱས་པ་རེད། དེ་ད་རིང་འདོན་རྒྱུ་དེ་ཨ་ནི་ཆན་ལུང་གོང་མ་གི་སྐབས་རེད། ད་དེབ་དེ་བྲིས་ཡ་དེ་ཕྱི་ལོ་1758ལོ་བྲིས་རྒྱུ་དེ་འདྲ་རེད། ད་དེབ་དེ་ལྟ་བུ་མཚོན་ན། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོ་སྡེ་ཚན་གཉིས་ཨ་ནི་བོད་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་དཔེར་ན་ཁོ་རང་གི་བམ་པོ་བརྒྱད་པ་ལྟ་བུ་མཚོན་ན་དཔོན་པོ་གི་ནང་སྲིད་ལས་ཁུངས་ཀྱི་ཨ་ནི་བྲིས་དུས་སྒང་ལ་ཨ་ནི་དེའི་ནང་ལོགས་ལ་ཨ་ནི་ཁོ་རང་གི་བྲིས་ཡ་དེ། མན་ཇུ་གི་ཞིང་ཆེན་18། སྐབས་དེར་ད་ཞིང་ཆེན་18ཆགས་ཡོད་ཡ་དང་ཨ་ནི་ཡུལ་དཔོན་ཟེར་ཡ་ས་ཆ་དེ་ཚོ་བྲིས་ཡོད་ཡ་དེ་འདྲ་རེད། དེའི་ནང་ལོགས་ལ་ཨ་ནི་བོད་དང་བོད་ཀྱི་སྐོར་བོད་དེའི་ནང་ལ་ཚུད་མེད་ཡ་གཅིག་གཅིག་ཡིན་ན་ཡང་ཁོ་རང་གིས་ད་ཀན་སུའུ་དང་སི་ཁྲོན་དང་ཡུན་ནན་ཞིང་ཆེན་ངོ་སྤྲོད་བྱེད་དུས་སྒང་ལ་ཡུན་ནན་ཞིང་ཆེན་དང་སི་ཁྲོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན་གྱི་མཐའ་དེ་བོད་ཡིན། བོད་ཡིན་པ་མ་ཚད་ད་དཔེ་དེ་གསལ་བོ་བྱས་ནས་དེ་བོད་ཟེར་ཡ་དེ་ཕྱི་རྒྱལ་ཡིན་པ་དེ་ཨ་ནི་ཁོ་གསལ་བོ་བསྟན་ཡོད་ཡ་དེ་འདྲ་གི་དེབ་ཅིག་རེད། དེ་ནས་དེབ་ད་བཞི་བ་དེ་ངོ་སྤྲོད་བྱེད་ཡ་དེ་ཨ་ནི་བྲིས་ཡ་དེ་ཕྱི་ལོ་1794ལོ་བྲིས་རྒྱུ་བྱས། ཨ་ནི་དེ་ཡང་གཞུང་འབྲེལ་གྱི་བྲིས་རྒྱུ་དེབ་ཅིག་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་ད་དེབ་བྲིས་མཁན་དེ་གི་མིང་དེ་ཨ་ནི་ཆིང་རྒྱལ་རབས་ཀྱི་ཡིན་པ་ཅིག་ཁོ་ནི་མིང་ལ་ཨ་ནི་ཤུའུ་ཟེར་ཡ་དེ་རེད། ད་དེ་དེབ་དེའི་མིང་ལ་ཨ་ནི་ཆིང་གི་གཅིག་གྱུར་ལོ་རྒྱུས་རེའུ་མིག་ཟེར་ཡ། ད་ཁོ་ཚོ་རེའུ་མིག་ཟེར་ཡ་དེ་ལོ་ཚིགས་དང་དེ་ཚོ་བཀོད་ཡོད་དང་ཨ་ནི་རེའུ་མིག་ཟེར་ཡ་དེ་འདྲ་བྱེད་དགོས་པ་རེད། ད་དེའི་ནང་ལོགས་ལྟ་བུ་མཚོན་ན་ཡང་མན་ཇུ་རྒྱལ་ཡོངས་ངོ་སྤྲོད་བྱས་ཡོང་དུས་སྒང་ལ་ཨ་ནི་ཁོ་རང་གི་ཞིང་ཆེན་འདྲ་འདྲ་ད་སྲིད་འཛིན་རིམ་པ་དང་པོ་གི་ཞིང་ཆེན་དེ་19ཡོད་ཟེར་དེ་བྲིས་ཡོད་པ་རེད། དེ་མ་གཏོགས་དེབ་དེའི་ནང་ལོགས་ལ་ཨ་ནི་ཡིག་འབྲུ་གཅིག་གི་ད་ལྟ་གི་མངའ་ཁོངས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་བོད་ཟེར་ཡ་དང་ཡང་ན་བོད་ཀྱི་ས་ཁུལ་གཅིག་གཅིག་ཀྱང་ཚུད་མེད་པ་དེ་འདྲ་རེད། ཡིན་དུས་སྒང་ལ་ད་མན་ཇུ་གི་དབང་སྒྱུར་གི་མེད་ཡ་དེ་ཡང་གསལ་བོ་ཆགས་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ད་ལྟ་དེབ་ལྔ་བ་དེ། དཔེ་མཚོན་ལྔ་བ་དེ། ད་དེབ་ཀྱི་མིང་ལ་ཨ་ནི་གནའ་དེང་རྒྱལ་ཁམས་ལོ་རྒྱུས་བརྗོད་པ། དེ་རེད། དེབ་དེ་ལྟ་བུ་མཚོན་ན་ཨ་ནི་ཁོ་བྲིས་ཡ་དེ་ཕྱི་ལོ་1815་དང་ཕྱི་ལོ་1877་བར་དུ་ད་དེ་བས་ནས་བསྒྲིགས་ཡོད་རྒྱུ་དེབ་དེ་འདྲ་ཅིག་རེད། ད་དེབ་དེའི་ནང་ལོགས་ལྟ་བུ་མཚོན་ན་ཁོ་མན་ཇུ་རྒྱལ་ཡོངས་དེ་ཁོ་མི་གི་གཟུགས་པོ་ལ་དཔེ་བཞག་ཨ་ནི་གྲོང་ཁྱེར་ཆེ་བ་དེ་ཚོ་མགོ་ཡིན་པ་དང་དེའི་ཞིང་ཆེན་གཞན་དག་དེ་ཚོ་ཡན་ལག་ཡིན་པ་དེ་འདྲ་དཔེ་བཞག་ནས་ཨ་ནི་དེ་འདྲ་བྲིས་ཡོད་རེད། དེ་འདི་སྒང་ལ། དེའི་ནང་ལོགས་ལ་བྲིས་དུས་སྒང་ལ་ཨ་ནི་ད་མན་ཇུ་གི་མངའ་ཁོངས་ལ་བོད་ཟེར་ཡ་མེད་པ་ཅིག་ཡིན་ན་ཡང་བོད་ག་བ་བྲིས་ཡོད་རེད་ཟེར་ན། ད་ཕྱི་རྒྱལ་གྱི་རིགས་དེ་ཨ་ནི་ད་ཕྱི་རྒྱལ་གྱི་རྒྱལ་ཁབ་སྐོར་ཅིག་བྲིས་དུས་སྒང་ལ་མང་པོ་ཅིག་བཀོད་ཡོད་རེད། དེའི་ནང་ལོགས་ནས་བོད་པ་དེ་ཨང་11་པ་དེ་ཆགས་ཀྱི་འདུག་ད་དེའི་ནང་ལོགས་ལ་དཔེར་ན་ཧོ་ལན་ཌི་དང་འབར་མ་དང་ཨ་ནི་རྒྱལ་ཁབ་མང་པོ་ཅིག་བྲིས་ཡོད་རེད། བོད་པ་དེའི་གི་རྗེས་ད་ཨང་གྲངས་11་པ་ཟིན་འདུག་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལྟ་བུ་མཚོན་ན་ཁོ་གསལ་བོ་བྱས་ནས་བོད་དེ་ཕྱི་རྒྱལ་ཅིག་ཡིན་པ་མ་གཏོགས་མན་ཇུའི་མངའ་ཁོངས་ཡིན་པ་དེ་ངོས་འཛིན་བྱས་མེད་ཡ་དེ་གསལ་བོ་འདྲ་བོ་ཞིག་རེད། ད་དེ་ནས་དེབ་དྲུག་པ་དེ་ངོ་སྤྲོད་བྱས། དེབ་དྲུག་པ་དེ་ཨ་ནི་ད་གླིང་ལྔའི་རྒྱལ་ཁམས་ལོ་རྒྱུས་བསྡུ་བ་དེ་ད་གླིང་ཆེན་ལྔ་གི་ངོ་སྤྲོད་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་འདྲ་གི་དེབ་ཅིག་རེད། ད་དེའི་བྲིས་མཁན་དེ་ཨ་ནི་ཆིང་རྒྱལ་རབས་ཀྱི་མི་ཡིན་པ་བྱས། ཁོ་ཝང་ཤན་ཆན་ཟེར་ཡ་མི་དེ་བྲིས་རྒྱུ་རེད། ད་དེབ་དེ་ལྟ་བུ་མཚོན་ན། ད་དེ་གོང་གི་དེབ་དེ་ཚོ་དང་མ་འདྲ་ཡ་འདྲ་བོ་ཅིག་བྲིས་ཡོད་རེད། དེབ་དེའི་ནང་ལོགས་ལ་ཨ་ནི་མན་ཇུ་གི་ཞིང་ཆེན་དེ་ཚོ་ཞིང་ཆེན་རིམ་པ་གི་མངའ་སྡེ་དེ་ཚོ་བྲིས་དུས་སྒང་ལ་བོད་པ་མིང་དེའི་ནང་ལ་སླེབས་ཡོད། ཡིན་ན་ཡང་དེབ་དེའི་ནང་ལ་འགྲེལ་བཤད་ག་རེ་བྱས་ཡོད་རེད་ཟེར་ན། བོད་ཟེར་ཡ་དེ་ཨ་ནི་རྒྱལ་ཁབ་གཉིས་ཀྱི་ལ་གཏོགས་པ། ད་རྒྱལ་ཁབ་གཉིས་ཟེར་ཡ་དེ་དབྱིན་ཇི་དང་ཨ་ནི་རྒྱ་ནག་ཡང་ན་མན་ཇུའི་མངའ་ཁོངས་ཡིན་ཟེར་དེ་འདྲ་འགྲེལ་བཤད་བྱས་ཡོད་རེད། ད་དེ་ཁོ་ནང་ལོགས་ལ་ཨ་ནི་འགལ་བ་ཆགས་བསྡད་ཡོད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། གང་ལྟར་ཀྱང་མན་ཇུ་ལ་མན་ཇུ་གི་དབང་སྒྱུར་བྱེད་ཀྱི་མེད་ཡ་དེ་ཨ་ནི་ཡང་གསལ་བོ་འདྲ་བོ་ཅིག་ཆགས་ཡོད་རེད་བཤད་ཡིན། ད་དེ་ནས་དེབ་བདུན་པ་དེ་ད་མཐའ་མཇུག་གི་དེབ་དེ་རེད། དཔེ་མཚོན་དེ་ཡིན། དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་རེད། ད་དེ་བྲིས་ཡ་དེ་ཕྱི་ལོ་1927། རྒྱ་ནག་གི་མི་སེར་རྒྱལ་ཁབ་སྐབས་སུ་བྲིས་རྒྱུ་རེད། དེ་གཞུང་གི་བྲིས་རྒྱུ་གི་ཨ་ནི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ད་དེ་རྩོམ་པ་པོ་དེ་ཀྲོའུ་ཞུན་ཟེར་ཡ་མི་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་སྐོར་བྲིས་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ད་རྒྱལ་ཁམས་ཀྱི་ལོ་རྒྱུས་བྲིས་དུས་སྒང་ལ་བོད་ནང་ལ་ཚུད་ཡོད་ཡ་དང་། ཡང་མན་ཇུ་ཁོ་རང་གི་མངའ་སྡེ་སོ་སོ་བྲིས་དུས་སྒང་ལ་ནང་ལོགས་ན་མི་འབོར། ཁྱིམ་ཚང་གི་གྲངས་ཀ། ཨ་ནི་ཁྲལ་ལ་སོགས་པ་མང་པོ་ཅིག་བྲིས་ཡོད་རེད། ན་བོད་ཀྱི་དེ་མེད་པ་མ་ཟད། ཡང་གོང་གི་དེབ་དེ་དང་གཅིག་པ་བྱས་ནས་ཁོ་རང་གི་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ན། ཨ་ནི་བོད་ཟེར་ཡ་དེ་ཨ་ནི་མན་ཇུ་དང་ཨ་ནི་དབྱིན་ཇི། ད་ཡང་ན་རྒྱ་ནག་དང་མན་ཇུ་རྒྱལ་ཁབ་གཉིས་ལ་གཏོགས་པ་དབང་ཡ་གི་རྒྱལ་ཁབ་ཅིག་ཡིན་ཟེར། རྒྱལ་ཁབ་ཟེར་ཡ་ཚིག་དེ་བེད་སྤྱོད་བྱས། རྒྱལ་ཁབ་ཟེར་ཡ་དེ་ཡིན་ཟེར་དེ་འདྲ་བྲིས་ཡོད་རེད། དེ་ནས་ད་ཡང་སྡེ་ཚན་གཞན་དག་ཅིག་གི་ནང་ལོགས་ལ་ཧྥན་པུ་ཟེར་ཡ་དེ་ཐོན་འདུག་ན། ད་ཧྥན་པུ་ཟེར་ཡ་དེ་མང་ཆེ་བ་ད་ཕྱི་རྒྱལ་ཟེར་གི། ཕྱི་རྒྱལ་ཟེར་དུས་སྒང་ལ་ཁོ་ན་ད་ཨུ་རུ་སུ་དང་སོག་པོ་དང་དེ་ཚོ་བཤད་དུས་སྒང་ལ་ཡང་བོད་པ་དེ་ནང་ཚུད་བསྡད་པ་རེད། ད་ཁོ་སྡེ་ཚན་གཉིས་ཀྱི་ནང་ལ་བོད་བཤད་བསྡད་ཡོད་རེད། སྡེ་ཚན་གཉིས་ཆ་གི་ངོ་བོ་དེ་ཡང་ཁ་ཁ་བྱས། ད་མཐའ་མཇུག་གི་འགྲེལ་བཤད་དེ་ག་རེ་བྱེད་དགོས་རེད་ན། བོད་ཟེར་ཡ་དེ་ད་རྒྱ་ནག་དང་ཨ་ནི་འདི་ག་རེ་ཟེར། དབྱིན་ཇི་རྒྱལ་ཁབ་གཉིས་ལ་དབང་ཟེར་ཨ་ནི་དེ་འདྲ་ཅིག་བྲིས་ཡོད་ཡ། དེ་འདྲ་རེད། ད་དཔེ་མཚོན་གྱི་དེབ་དེ་ཚོ་བརྗོད་བྱ་མདོར་བསྡུས་འདྲ་བོ་ཞིག་ན་དེ་འདྲ་ཅིག་རེད་ལ། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི་སུད་སི་ལན་ནང་ཆེད་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱི་སྐོར་ལ་ཡ་ཨ་ནི་ཅིག་གིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་སྐོར་ལ་ཡ་གླེང་མོལ་མུ་མཐུད་ཞུ་གི་ཡིན། ད་ད་ལྟ་གོང་དུ་ང་རང་ཚོ་གི་ཅིག་གིས་འགྲེལ་བརྗོད་གནང་བའི་ཡིག་ཆ་དེ་ཚོ་ད་རྩ་བའི་ཅིག་གི་རྒྱལ་རབས་རེད། ལོ་རྒྱུས་དེ་ཚོ་མང་ཆེ་ཅིག་གི་སྔ་མོའི་གི་དུས་ཚོད་ཡིན་སོང་། ཡིན་ན་ཡང་ཅིག་གི་ཕྱིས་སུ་བྲིས་པའི་སྐབས་ལ་ཡ་རྒྱལ་རབས་ལོ་རྒྱུས་ཡིག་ཆ་དེ་ཚོ་ད་ཅིག་ཁུངས་བཙན་པོ་ག་རེ་ཡིན་མིན་དང་དེ་འདྲའི་སྐོར་ལ་གནས་ཚུལ་བྱུང་ཡོད་རེད། དེར་སོང་ཙང་ད་ལྟ་ང་རང་ཚོ་གི་ཅིག་གི་གོང་དུ་འགྲེལ་བརྗོད་གནང་བའི་ཡིག་ཆ་དེ་དག་ཅིག་གི་ཁུངས་བཙན་པོ་རེད། ཚད་གཞི་དེ་ཚོ་ག་རེ་སྐོར་ལ་ངོས་ཟིན་གི་ན་ལོ། རེད་ལ། ད་གོང་ནས་ཞུས་ནང་བཞིན་དེབ་འདི་ཚོ་ད་རྩོམ་པ་པོ་ཡིས་དེབ་འདིའི་ནང་ལོགས་ལ་ཡིག་ཆ་བེད་སྤྱོད་བྱེད་ཡ་ཡིག་ཆ་གི་ཁུངས་ཡིག་ཚང་གི་དེ་ལ་ཡིག་ཚང་བེད་སྤྱོད་བྱེད་ལ་ཁོ་ཚད་གཞི་ཅིག་ཡོད་རེད། ཚད་གཞི་དེ་ག་རེ་རེད་ཟེར་ན། ཨ་ནི་ཡིག་ཚང་བེད་སྤྱོད་བྱེད་ཡ་གོང་གི་ཡིག་ཚང་དེ་ཚོ་ཡིག་ཚང་16་རིགས་དེ་ཚོ་ཨ་ནི་རྒྱ་ནག་གི་ཨ་ནི་ཤེས་ལྡན་མི་སྣ་ཚང་མ་ཡོངས་ཁྱབ་ཀྱི་ཁས་ལེན་པ། རྩོད་པ་མེད་པ། ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་ཡ་དང་ཁོ་རང་ཚོ་གི་དཔེ་དེ་ཚད་གཞི་འཛིན་ས་གི་དེབ་དེ་འདྲ་རྐྱང་བྱས། དེ་མ་ཚད་དེབ་འདི་ཚོ་ཚང་མ་ཨ་ནི་འཛམ་གླིང་གི་དཔེ་མཛོད་ཁག་དང་ཨ་ནི་ཁ་སང་དེ་རིང་ཅིག་ད་དྲ་མཛོད་དང་དེབ་མཛོད་དེ་ཚོའི་སྒང་ནས་ལྟ་ཐུབ་ཡ། གསང་བ་མ་ཡིན་པ་སུས་ཡང་ལྟ་ཐུབ་ཡ། སུས་ཡང་ངོ་ཤེས་བྱེད་ཐུབ་ཡ་གི་དེ་འདྲ་ཡིག་ཚང་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ད་རེས་དུས་ཚོད་མེད་པ་མ་གཏོགས། རྩོམ་པ་པོ་ཁོ་རང་གིས་བྲིས་དུས་སྒང་ལ་དེབ་རེ་རེ་ཨ་ནི་རྩོམ་པ་པོ་སུ་ཡིན་པ་དང་། ད་ག་ནང་བཞིན་དེབ་དེའི་རྒྱ་གི་རིག་གནས་དང་རིག་གནས་པ་དང་མཁས་པ་དང་དེ་ཚོ་གི་གདེང་འཇོག་ག་ཚད་བྱེད་ཀྱི་ཡོད་མེད། ད་ག་ནང་བཞིན་རྒྱ་ནག་དམར་ཤོག་གཞུང་གིས་པར་སྐྲུན་བྱས་ཡོད་མེད། རྒྱ་ནག་དམར་ཤོག་གཞུང་གི་མཁས་པ་དེ་ཚོ་གིས་ངོས་འཛིན་ག་ཚད་བྱེད་ཀྱི་ཡོད་ཡ་དེ་ཚང་མ་བྲིས་ཡོད་རེད། དེ་འདྲའི་སྒང་ལ་ད་ཡིག་ཚང་དེ་ཚོ་རྒྱ་ནག་གི་ད་ཅིག་རིག་གཞུང་གི་ངོས་ནས་བཤད་ན་ཡོངས་གྲགས་ཀྱི་ཁས་ལེན་པ་དང་། ཨ་ནི་ཡིག་ཆ་གཞུང་དེ་ཚོ་ཡིག་ཚང་དེ་ཚོ་ལ་ཡང་རྩོད་པ་མེད་པ། རྩོད་གཞི་མེད་པ། ཡོངས་སུ་གྲགས་པའི་ཨ་ནི་ཁས་ལེན་མཁན་གྱི་ཡིག་ཚང་དེ་འདྲ་ཆགས་འདུག་སྒང་ལ། ད་བློ་གཟུ་བོར་གནས་མཁན་ཅིག་ཡིན་ན་ཡིག་ཚང་དེ་ཚོ་རྩོད་གཞི་མེད་པ་དང་དུ་ཁུངས་བཙན་པོ་ཡིན་པ། མི་སྒེར་གྱིས་བྲིས་པ་མ་ཟད་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་པོས་བཀའ་ཕབ་ནས་བྲིས་རྒྱུ་དེ་འདྲ་ཡང་ན་གཞུང་གིས་བྲིས་རྒྱུ་ཡིག་ཚང་ཡིན་ཙང་། ད་འདིའི་ཚད་གཞི་ཚད་ལྡན་མིན་ཟེར་ན་ད་ཕལ་ཆེར་ཚད་ལྡན་གྱི་ཡིག་ཆ་ཅིག་ཡོད་མ་རེད། དེ་འདྲའི་སྒང་ལ་ཁོ་རང་གི་ཡིག་ཚང་བེད་སྤྱོད་བྱེད་རྒྱུ་འདི་ཚོ་ལ་རྩོད་གཞི་མེད་པ་དང་ཡོངས་གྲགས་ཀྱི་ཁས་ལེན་མཁན་གྱི་ཁས་ལེན་པ་མ་ཟད། ཅིག་རྒྱ་ནག་དམར་ཤོག་ཚོགས་ཀྱིས་རྒྱ་གི་རིག་གནས་པ་ཚོའི་ཚད་གཞི་འཛིན་ས་གི་དེབ་རྐྱང་རྐྱང་རེད་ཞུ་ཡ་ཡིན་ལགས། ད་ལྟ་ང་ཚོ་ད་ལྟ་གོང་དུ་གསུངས་སོང་། ད་ལྟའི་སྤྱི་བཏང་གི་ལོ་རྒྱུས་དང་རྒྱལ་རབས་ཀྱི་སྐོར་ཚད་གཞི་མང་ཆེ་སྤྱི་བཏང་གི་མང་པོ་ཅིག་གིས་སྤྱི་བཏང་གི་ད་འདི་ལ་ཡ་ཚད་འཛིན་པ་དང་ཡོངས་གྲགས་ཀྱི་འདི་ལ་ཡ་ཁོང་ཚོས་ངོས་ལེན་བྱེད་ཀྱི་ཡོད་རེད། ད་གསུངས་སོང་། འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་ཤོག་གཞུང་ཡིན་ནའི་རེད། ཁོང་ཚོས་ཀྱི་འདི་ལ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། ད་དེ་འདྲ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཅིག་གི་རྒྱ་ནག་ནང་ལ་ཡ་འཚར་ལོངས་བྱེད་བཞིན་པའི་གི་ད་ཅིག་གི་སློབ་ཕྲུག་ཡིན་ན་རེད། མཁས་པ་དེ་ཚོའི་ངོས་ནས་ཡ་ཅིག་གི་བོད་དང་རྒྱ་ནག་དང་བོད་དང་དེ་ཆིང་རྒྱལ་རབས་རེད། བོད་དང་ཅིག་མིང་རྒྱལ་རབས་རེད། མན་ཇུ་རྒྱལ་རབས་སྐོར་ལ་ཡ་ལོ་རྒྱུས་མཚུངས་བསྡུར་བྱས་པའི་སྐབས་ལ་ཡ་ཁོང་ཚོའི་ངོས་ནས་གི་ཅིག་བོད་ཀྱི་གནད་དོན་དེ་གནས་བབ་དེ་ཁོང་ཚོས་ག་འདྲ་ཞིག་ངོ་སྤྲོད་བྱེད་ཀྱི་ཡིན་ནམ་ལོ། རེད་ལ། ད་སྤྱིར་བཏང་རྒྱ་ནག་གི་ཆེད་དུ་ལོ་རྒྱུས་ཞིབ་འཇུག་བྱེད་མཁན་མིན་ན། ད་ཡིག་ཚང་དེ་ཚོ་ཕལ་ཆེར་སྔོག་གི་མ་རེད། དེ་ཚོ་གཅིག་ནས་ཡིག་རྙིང་རེད། གཅིག་ནས་ལོ་རྒྱུས་རྒྱུ་ཆ་ཡིན་དུས་སྒང་ལ་ཕལ་ཆེར་ཆེད་ལས་མཁས་པ་དང་དངོས་གནས་ལོ་རྒྱུས་ལ་དོ་སྣང་བྱེད་མཁན་དེ་ཚོ་མིན་ན་ཕལ་ཆེར་དེ་ལ་ལག་པ་མ་འཆང་བ་དེ་འདྲ་ཅིག་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ད་རྒྱ་ནག་དམར་ཤོག་གཞུང་གི་ལྟ་བ་ཟེར་ན་འདྲ། ཨ་ནི་རྒྱ་ནག་མི་རིགས་ཆེན་པོའི་ལྟ་བ་དེ་ཟིན་ནས་ཧན་ཆེན་པོའི་ལྟ་བ་དེ་ཟིན་ན་ད། ཁོ་རང་ཚོ་གི་དཔེ་དེ་ཨུ་ཚུགས་དང་། ལྐུགས་པ་གི་ཨུ་ཚུགས་རྒྱག་ཡ་ནང་བཞིན་དེ་འདྲ་བྱས། རྒྱ་ནག་དམར་ཤོག་གི་བྱེད་ཡ་ནང་བཞིན་དེ་འདྲ་སོང་བ་ཡིན་ན་ད་དེ་ཁག་པོ་རེད། མཐའ་གཅིག་ཏུ་ལྷུང་སོང་བ་རེད། དེ་འདྲ་མ་ཡིན་པའི་མཐའ་གཅིག་ཏུ་མ་ལྷུང་བའི་མཐའ་ལ་མ་ལྷུང་ནས་ཨ་ནི་བློ་གཟུ་བོར་གནས་ནས་ལོ་རྒྱུས་དེ་ཡིག་ཚང་ཁོ་རང་གི་སྐད་ཆ་བཤད་ཡ་དེ་འདྲ་ཡིག་ཚང་ཁོ་རང་ཚད་གཞི་བརྩིས་ནས་བྱེད་ཡ་ཡིན་ན། ད་འདི་ཁས་མ་བླངས་ས་མི་འགྱུར་ཡ། འདི་ངོས་ལེན་མ་བྱེད་ཡ་གི་ཐབས་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་གང་ཟག་སོ་སོ་གི་ལངས་ཕྱོགས་དང་གང་ཟག་སོ་སོ་གི་ག་འདྲ་ཅིག་ངོས་འཛིན་བྱེད་ཡ་དེ་ཆགས་ཡོད་རེད། སྤྱི་ཡོངས་ཀྱི་འདི་ཡིག་རིགས་གཞན་དག་སུ་ཅིག་ཡ་བརྒྱུད་ནས་ཨ་ནི་ཕར་ལྟ་གི་ཞིག་ན་ད་སྤྱི་བཏང་ཡོངས་གྲགས་ཀྱི་ཁས་ལེན་དགོས་ཡ་གི་ཡིག་ཆ་དང་ཡིག་ཚང་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལོ་ཙཱ་སངས་རྒྱས་སྐྱབས་ལགས། ངས་ད་དྲི་བ་མཐའ་མ་ཞུ་ཡ་འདི་ལ་ཡ་ད་ལྟ་ཅིག་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་གི་ད་དཔེ་དེབ་ཀྱི་བམ་པོ་གསུམ་པ་རེད། ལེའུ་གཉིས་པའི་གི་ད་གང་ཅི་བརྗོད་བྱ་གི་ད་ཅིག་གི་ཅིག་མཐའ་སྡོམ་ཅིག་བྱས་པ་དང་བརྗོད་བྱ་ཅིག་ད་སྡོམ་བརྒྱབ་པ་ན་འདི་གི་ད་ནང་དོན་འདྲ་ཅིག་ག་རེ་ཞིག་གོ་དགོས་རེད་ལོ། རེད་ལ། ད་དེའི་སྤྱི་དོན་འདྲ་བོ་དེ་རེད། ད་རེས་ང་གཉིས་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ལ་ཡིག་ཚང་16་ཡོད་རེད། ཡིག་ཚང་16་གི་ནང་ལོགས་ནས་ཨ་ནི་ཡིག་ཚང་10་གི་དཔེ་དེ་གཙང་མ་གསལ་བོ་བྱས་ནས་ག་རེ་བསྟན་ཡོད་རེད་ཟེར་ན། བོད་ནི་ཆིང་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། ཆིང་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ་དེ་གསལ་བོ་ལབ་ཡོད་རེད། དེའི་ནང་ལོགས་ནས་དེབ་དྲུག་ད་མིན་ན་རེའུ་མིག་ཅིག་རེའུ་མིག་3 ཚེག་2ཨེ་ཟེར་ཡ་འདིའི་ནང་ལོགས་ནས་བང་རིམ་མ་ཅིག་བྲིས་ཡོད་རེད། གྲངས་ཀ་ཨང་གྲངས་ཅིག་བྲིས་ཡོད་རེད། ཨང་གྲངས་དེ་བདུན་བརྒྱད་11་དེ་ཚོ་དེབ་དེ་ཚོ་གི་ནང་ལོགས་ནས་ཨ་ནི་དེབ་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་དེ་བྱས་ཡོད་རེད། འགལ་བ་ཡོད་རེད། གཅིག་གིས་ས་ཁྲ་ནང་ལོགས་ལ་བོད་དེ་ཅིག་མན་ཇུའི་མངའ་ཁོངས་ཡིན་པ་འདྲ་བོ་ཅིག་དེ་ནས་ཡང་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་བོད་མ་ཡིན་པ་འདྲ་བོ་དེ་འདྲ་བྱས་ནས་ཁོ་ཡིག་ཚང་གཅིག་གི་ནང་ལོགས་ན་ཨ་ནི་ནང་འགལ་ཆགས་བསྡད་ཡོད་པ་དེ་འདྲ་གི་རིགས་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་འདྲ་གི་ནང་འགལ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་དེའི་སྐོར་ལ་ཨ་ནི་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་དེ་གཙོ་བོ་དེ། ལོ་རྒྱུས་འབྲི་མཁན་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། བོད་ལ་གོང་ནས་ངས་ཞུས་ཡ་ནང་བཞིན་ཆིང་རྒྱལ་རབས་ཀྱི་སྨད་ཙམ་ནས་ཨ་ནི་ད་ག་རེ་བྱུང་བ་རེད་ཟེར་ན། ཨ་ནི་མན་ཇུ་གི་མཁས་པ་དང་ཆབ་སྲིད་པ་གི་ནང་ལོགས་ནས་ཨ་ནི་ད་ལྟ་བོད་དེ་ཟ་འདོད་ཡ་དང་བོད་དེ་མི་སེར་སྤེལ་ཡུལ་དུ་བསྒྱུར་དགོས་ཡ་གི་ཨ་ནི་དེ་འདྲ་ཀུན་སློང་ལངས་ཡོང་དུས་སྒང་ལ། ད་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་ཡ་གི་ཅིག་ག་རེ་ཟེར་ནས་རེ་བ་དང་ཨ་ནི་དེ་འདྲ་གི་ཧམ་སེམས་དེ་ཡོད་དུས་སྒང་ལ། ད་ཁོ་རང་ཚོ་གི་ལོ་རྒྱུས་ཡིག་ཆ་བྲིས་དུས་སྒང་ལ་ཨ་ནི་དེའི་ནང་ལོགས་ལ་དེ་བདག་དབང་ཡོད་མདོག་མདོག་གི་རྣམ་པ་དེ་ཡང་བསྟན། དེ་འདྲ་བྱེད་རྒྱུ་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་ད་གོང་ནས་ངས་ཡིག་ཚང་ངོ་སྤྲོད་བྱེད་ཡ་ནང་བཞིན། ཁོ་ཚོ་ཅིག་མངའ་ཁོངས་ཡིན་པ་འདྲ་བོ་ཅིག་ཨ་ནི་གཞི་ནས་འགྲེལ་བཤད་རྒྱག་དུས་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་ནང་ལ་བྱེད་ཡ་དང་ཡིན་མིན་ན་དབྱིན་ཇི་དང་མན་ཇུ་གཉིས་ཆ་གི་མངའ་ཁོངས་ཡིན་ཟེར་ཡ་འདྲ་བོ། ད་རྒྱལ་ཁབ་གཅིག་རྒྱལ་ཁབ་གཉིས་ཀྱི་མངའ་ཁོངས་ད་འགྲོ་སྲིད་གི་མ་རེད་བ། འོ་དེ་འདྲའི་འདི་སྒང་ལ་དེ་འདྲ་གི་འགལ་བ་དེ་འདྲ་བྱུང་དགོས་ཡ་རྒྱུ་མཚན་ཡང་ཁོ་རང་ཚོ་དེ་འདྲ་གི་བོད་ས་མདོ་དང་བོད་དེ་ཁོ་རང་ཚོ་མངའ་ཁོངས་བསྐྱུར་ན་ཅི་མ་རུང་ཟེར་ཡ་དེ་འདྲ་གི་འདོད་པ་ཅིག་ཡོད་ཙང་། ཧམ་པ་དེ་ཡོད་ཙང་ཨ་ནི་ཁོ་རང་ཚོ་དེ་འདྲ་ཅིག་ཡིན་ན་ཡང་ད་ཁོ་རང་ཚོ་གི་ལོ་རྒྱུས་བྲིས་མཁན་ཅིག་ཡིན་དུས་སྒང་ལ་ཡང་ལོ་རྒྱུས་བྲིས་མཁན་གྱི་ཀུན་སྤྱོད་དང་མི་ཆོས་ཀུན་སྤྱོད་ཅིག་ཡོད་རེད། ཨ་ནི་དེ་ཁོ་རང་ཚོས་བརྩི་སྲུང་བྱས་ནས་ཨ་ནི་ད་ཁོ་རང་ཚོའི་མཐའ་མཇུག་གི་འགྲེལ་བཤད་དེ་དེ་འདྲ་བྱས་ནས་མ་གཏོགས། རྒྱ་ནག་དམར་ཤོག་གི་ཟེར་ཡ་ནང་བཞིན་དངོས་གནས་ལོ་རྒྱུས་ལ་དཔེ་དེ་བཟོ་བཅོས་བརྒྱབ་ནས་མ་ཡིན་པ་ཡིན་པར་བྲིས་ཡ་དེ་འདྲ་གི་རིགས་དེ་ཐོན་ཡོད་པ་མ་རེད་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་ཡིག་ཚང་འདི་འདྲ་16་གི་ནང་ལོགས་ནས་ཚད་ལྡན་གྱི་ཡིག་ཚང་16་གི་ནང་ལོགས་ནས་ཨ་ནི་འདི་འདྲ་གསལ་བོ་ཆགས་ཡོང་དུས་སྒང་ལ་ད་མི་ཁ་ཤས་ཀྱིས་ཡང་དྲི་བ་བཏོན་ཡོང་གི་རེད། དེ་ན་ཡིག་ཚང་འདི་མི་འདུག་བ། ཡིག་ཚང་གཞན་དག་དེ་ཚོ་བེད་སྤྱོད་བྱས་མི་འདུག་བ་ལབ་ན། ད་རྩོམ་པ་པོ་གིས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། ད་ཡིག་ཚང་གཞན་དག་ག་རེ་ཅིག་ཡོད་ན་ཡང་ཡིག་ཚང་གལ་ཏེ་ཚད་ལྡན་ཅིག་ཡིན་ན། ད་འདི་ལྟ་བུའི་ཡིག་ཚང་10་དང་ཡང་ན་16་འདི་གི་ནང་ལོགས་ནས་བོད་མན་ཇུ་གི་མངའ་ཁོངས་མ་ཡིན་པ་ད་གསལ་བོ་ཆགས་ཚར་འདུག་དེ་ལས་དེ་འདི་སྒང་ལ་ད་ཆ་ཚང་ཅིག་བེད་སྤྱོད་བྱེད་དགོས་ཡ་དང་དེའི་བེད་སྤྱོད་བྱེད་མ་བྱེད་ཀྱི་ཁྱད་པར་ཡོད་པ་མ་རེད། ད་གོང་གི་ཡིག་ཚང་འདི་ཚོ་ཚད་ལྡན་ཡིན་པ་གཞུང་གི་བྲིས་རྒྱུ་དང་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་ཡིག་ཚང་ཡིན་དུས་སྒང་ལ་ད་འདི་གི་དཔེ་དེ་མན་ཇུ་དང་བོད་ཀྱི་འབྲེལ་བ་དེ་ཁོ་མན་ཇུ་རྒྱལ་ཁབ་མངའ་ཁོངས་མིན་པ་དེ་ཁོ་རང་ཚོ་སྐབས་དེ་གི་མི་གིས་བྲིས་ཡོད་རེད། ཁོ་གཞུང་དེ་གིས་བྲིས་ཡོད་རེད། གོང་མ་དེ་གིས་བྲིས་ཡོད་རེད། དེ་དུས་སྒང་ལ་དེ་ལ་ཅིག་དོགས་པ་དང་དེ་ལ་ཅིག་ག་རེ་ཟེར་དགོས་རེད། དོགས་གཞི་ཅིག་མི་འདུག་ཟེར་ད་རྩོམ་པ་པོ་དེ་འདྲ་གི་དོན་ཅིག་བརྗོད་འདུག་ལ། ལགས་ལགས་སོ། སུད་སི་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། ལགས་སོ། གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ།